ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་ལོངས་སྤྱོད་རྫོགས་ཀྱི་ལྷ་ཚོགས་ལ་ཕྱག་200། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་ཐུགས་རྗེ་སྤྲུལ་སྐུའི་ལྷ་ཚོགས་ལ་ཕྱག་300། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་རིན་པོ་ཆེ་ངོ་བོ་ཉིད་སྐུའི་ལྷ་ཚོགས་ལ་ཕྱག་400། འོ་དེ་ཡང་དེ་ནི། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། ཕྲེང་བ་དེ་ལག་པ་གཡོན་དུ་བཟུང་། མ་གཞི་ཕྲེང་བ་ལག་པ་གཡས་ལ་བཟུང་བ་དང་གཡོན་ལ་བཟུང་བ་དེ་འདྲ་སྣ་ཚོགས་ཡོད་རེད། དེ་ནི་རྒྱལ་བ་ཡང་དགོན་པ་ཡིས་གསུངས་ན་ལྷ་ཕོ་ལ་ལག་པ་གཡས་པས་སོ། ལྷ་མོ་ལ་ལག་པ་གཡོན་པས་སོ་ཡང་གསུངས་ཡོད་རེད། ཡིན་ཀྱང་དེ་འདྲ་ད་ཕལ་ཆེར་ཕྲེང་བ་ཚང་མ་ལག་པ་གཡོན་པས་ཀྱང་འདྲེན་གི། ལག་པ་གཡོན་པས་འདྲེན་པ་ལ་ཡང་ཞི་བ་རྒྱས་པ་དབང་བ་དྲག་པོ་ཟེར་ནས་ཞི་བ་ལ་ཏི་རུ། རྒྱས་པ་ལ་ཏི་རུ། དབང་ལ་ཏི་རུ། དྲག་པོ་ལ་ཏི་རུ་འདྲེན་པ་ལ་སོགས་པ་དེ་འདྲ་བཤད་ཡོད་རེད། ད་ལྟ་དེ་འདྲའི་སྐད་ཆ་མེད་རེད། ཕྱག་འཚལ་བའི་གནས་སྐབས་སུ་ལག་པ་གཡས་སུ་བཟུང་། དེ་འདུག་སེ་བཟུང་ན་ཡང་འཐབ་མོ་དེ་སྦྱར་དུས་བདེ་པོ་མེད་པ་སོང་ན་དེ་མ་རིག་དེ་ལ་སོང་། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་ཕྱག་གཅིག་འཚལ། ཕྲེང་བ་གཅིག། ཡང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆི། ཕྱག་གཅིག་འཚལ། ཕྲེང་བ་གཅིག། ཁ་ནི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ་ཟེར་བའི་སྐྱབས་འགྲོ་ཚར་གཅིག་དང་། ལུས་ཀྱི་སྒོ་ནས་ཕྱག་ཚར་གཅིག་དང་། ལག་པའི་ཕྲེང་བ་གཅིག་འཐེན་པ། འོ་དེ་གསུམ་དེ་འགྱུར་བ་མེད་ཐར་བ་མེད་པ་ཏག་ཏག་ཏག་མཉམ་པོ་རུ་འགྲོ་བ་ཅིག་ཡིན་ཙང་། དེ་ནས་ཡིད་གུས་པ་ཡི་སྒོ་ནས། མདུན་དུ་བཞུགས་པའི་ཚོགས་ཞིང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་ཚོ་ཐམས་ཅད་ལ་མོས་གུས་གདུང་ཤུགས་རྩེ་གཅིག་པ་ཡི་སྒོ་ནས། དེ་རང་གི་མཐའ་འཁོར་དུ་ཡོད་པའི་ཕ་མ་རིགས་དྲུག་གི་སེམས་ཅན་དེ་དག་ཐམས་ཅད་ལ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ། དེ་བདག་དང་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དུས་དེ་རིང་ནས་བཟུང་སྟེ་སྙིང་པོ་བྱང་ཆུབ་ཀྱི་གོ་འཕང་རིན་པོ་ཆེ་མ་ཐོབ་ཀྱི་བར་དུ། དེ་ནི་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་འཇིགས་པ་ཆེན་པོ་འདི་ལས་སྐྱོབ་པའི་སྐྱབས་དང་སྐྱོབ་པ། མགོན་དང་དཔུང་གཉེན། རེ་ས་དང་ལྟོས་ས་ནི། མདུན་ན་བཞུགས་པའི་ཚོགས་ཞིང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཁྱེད་རྣམས་ལས་ལྷག་པ་མེད། དེ་ཡིན་ན་ཁྱེད་རྣམས་ཀྱི་ཐུགས་བརྩེ་བ་ཆེན་པོ་ཡིས་དགོངས་ནས་རྗེས་སུ་བཟུང་སྟེ། བདག་དང་སེམས་ཅན་ཐམས་ཅད་འཁོར་བ་ངན་སོང་གི་སྡུག་བསྔལ་ལས་བསྐྱབ་ཏུ་གསོལ། མཐོ་རུ་གཏོང་རུང་དམའ་རུ་གཏོང་རུང་། སྐྱིད་རུང་སྡུག་རུང་ན་རུང་ཚ་རུང་ཤི་རུང་། བློ་ཕ་ལ་མི་གཏད། གྲོས་མ་ལ་མི་དྲི། ཐག་རང་གིས་མི་གཅོད། སྐྱིད་སྡུག་ལེགས་ཉེས་བཟང་ངན་ཅི་དང་ཅི་བྱུང་ན་ཡང་། སྐྱབས་གནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཁྱེད་རྣམས་ལས་ལྷག་པའི་རེ་ས་ལྟོས་ས་གཞན་ན་མེད་ན། ཁྱེད་རྣམས་ལ་མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་ཕྲིན་ལས། སྐྱོབ་པའི་ནུས་མཐུ་བསམ་གྱིས་མི་ཁྱབ་པ་མངའ་བ་ལགས་པས། བདག་སོགས་སེམས་ཅན་ཐམས་ཅད་འཁོར་བ་ངན་སོང་གི་སྡུག་བསྔལ་འཇིགས་པ་ཆེན་པོ་འདི་ལས་བསྐྱབ་ཏུ་གསོལ་བསམ་པ་གིས། དེ་མོས་གུས་གདུང་བ་དྲག་པོས་རྩེ་གཅིག་པ་གི་སྒོ་ནས། འོ་དེ་ནི། སྐྱབས་གནས་ཚོགས་ཞིང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཁྱེད་རྣམས་ལས་ལྷག་པའི་རེ་ས་དང་ལྟོས་ས་གཞན་ན་མེད་ན། ཁྱེད་རྣམས་ཀྱི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་རྗེས་སུ་བཟུང་དུ་གསོལ་བསམ་པ་ཡི་སྒོ་ནས། དེ་ལུས་ངག་ཡིད་གསུམ་གུས་པས་སྐྱབས་སུ་མཆི། འགྲོ་ཀུན་འཁོར་བའི་འཇིགས་ལས་བསྐྱབ་ཏུ་གསོལ་ཟེར་བའི་དོན་དེ། འོ་དེ་ལྟ་བུ་གི་སྒོ་ནས་དེ་ནི་ཕྱག་སྟོང་ཕྲག་གཅིག་བཏགས་ཚར། དེ་ནི་ཕྱག་སྟོང་ཕྲག་གཅིག་བྲིས་ཚར་བའི་གནས་སྐབས་སུ། དེའི་ཕྲེང་བ་དེ་ཕར་བཞག། དེ་ནས་གྲངས་ཀ་རྒྱག་མ་དགོས་པ་བྱས་ནས། བདག་སོགས་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པར་གསལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། རྩ་བའི་བླ་མ་བརྒྱུད་པ་དང་བཅས་པ་རྣམས་ལ་སྐྱབས་སུ་མཆི། མཆེད་གྲོགས་ཆོས་མཛད་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། སྣོད་ཀྱི་འཇིག་རྟེན་དཔལ་ལྡན་ལྷ་མིའི་ཚོགས་ལ་སྐྱབས་སུ་མཆི། བཅུད་ཀྱི་སེམས་ཅན་ལྷ་དང་ལྷ་མོའི་ཚོགས་ལ་སྐྱབས་སུ་མཆི། སྣང་སྲིད་དཔལ་ལྡན་ལྷ་མིའི་ཚོགས་ལ་སྐྱབས་སུ་མཆི། རྟོགས་པས་བདག་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ཐུགས་རྗེས་གཞན་སྒྲོལ་བར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་ཐབས་ལ་མཁས་པར་བྱིན་གྱིས་བརླབ་ཏུ་གསོལ། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་བྱིན་གྱིས་བརླབ་ཏུ་གསོལ། བདག་སོགས་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ། འོ་དེ་ནི་དེ་ག་ལ་དེ་ནི་ཕྱག་འཚལ་ཞིང་འཚལ་བཞིན་དུ་གསོལ་འདེབས་དང་སྦྲགས་ནས། དེ་ནི་དལ་པོ་བྱས་འདོན་ལུགས་ཡག་པོ་བྱས་ནས་ཚར་གསུམ་འདོན། དེའི་རྗེས་སུ་དེ་ནི་ཕྱོགས་བཅུར་བཞུགས་པའི་བླ་མ་དང་། སངས་རྒྱས་བྱང་ཆུབ་སེམས་དཔའ་ཆེ། དཔའ་བོ་དཔའ་མོ་རྣལ་འབྱོར་ཚོགས། ཐམས་ཅད་བདག་ལ་དགོངས་སུ། དེ་ནི་ཀུན་ནས་ཡོངས་སུ་བསྐྱབ་ཏུ་གསོལ་ཟེར་བ་བར་དུ་སྐྱབས་འགྲོ་འདི་ཚོ་ཐམས་ཅད་དེ་ནི་དལ་པོ་བྱས་ནས་འདོན་ལུགས་ཡག་པོ་བྱས་ནས་ཕྱག་འཚལ་ཞིང་འཚལ་བཞིན་དུ་ཚར་གསུམ་འདོན། ད་རྒྱས་པར་བྱས་ན་དེ་ཚོ་ལ་ཡང་རེ་རེ་ལ་ཕར་འགྲེལ་བཤད་དང་ཁྲིད་ཡོད་རེད། དེ་ལྟར་དེ་གནས་སྐབས་ཆ་བཞག་ན། དེ་ནས་དེའི་རྗེས་སུ་ཕྱག་འཚལ་ས་དེ་རང་ལ་ས་ལ་མར་བསྡད། ས་ལ་མར་བསྡད་ནས་ཇི་ལྟར་དུས་གསུམ་མགོན་པོ་རྣམས། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་དེ་ལྟར། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། ཚུལ་ཁྲིམས་ཀྱི་ནི་བསླབ་པ་དང་། དེ་ནས་མར་ཤ་རེ་བརྒྱབ་ནས་སེམས་ཅན་མྱ་ངན་འདས་ལ་འགོད། ཇི་ལྟར་དུས་གསུམ་མགོན་པོ། འོ་དེ་ཇི་ལྟར་དུས་གསུམ་མགོན་པོ་རྣམས་སེམས་ཅན་མྱ་ངན་འདས་ལ་འགོད་ཟེར་བའི་བར་དུ་དལ་པོ་བྱས་ནས་ཚར་གསུམ་འདོན། དེ་ནས་ཚར་གསུམ་ཁྲིག་འདོན་ཚར་བ་དང་དེ་སྐྱབས་ཡུལ་ཕ་རྣམས་མདུན་གྱི་ལྷ་ལ་ཐིམ་ཟེར་བ་དེ་ལ་སྐྱབས་ཡུལ་ཕ་རྣམས་མདུན་གྱི་ལྷ་ལ་ཐིམ། ཡེ་ཧོ་རོ་ཙི་གི་རིམ་པས་འདུད་པ། དང་ཐ་བོ་ཚེ་སུ་མ་སྐྱོར་ནས་ད་དུས་གནས་སྐབས་སུ་དེ་ཚོགས་ཞིང་དེ་ཚོ་བསྡུ་རིམ་བྱས་ནས་སྐྱབས་ཡུལ་ཕ་རྣམས་མདུན་གྱི་ལྷ་ལ་ཐིམ་ཟེར་བའི་སྐབས་སུ་ཡལ་ག་རྣམ་པ་ལྔ་ཡི་སྟེང་དང་འོག་ཕྱོགས་དང་མཚམས་བར་དུ་ཡོད་པའི་སྐྱབས་ཡུལ་དེ་དག་ཐམས་ཅད་ཀྱང་འུབ་སྟེ་འོད་དུ་ཞུ་ནས། མདུན་གྱི་ལྷ་ལ་ཐིམ། མདུན་གྱི་ལྷ་ཡི་དམ་བཅོམ་ལྡན་འདས་འཁོར་ལོ་སྡོམ་པ་དེ་ལ་ཐིམ། གཡས་སྐོར་ཚོན་གྱི་རིམ་པས་བསྡུས་པ་ནི་ཟེར་ན་བཅོམ་ལྡན་འདས་འཁོར་ལོ་སྡོམ་པ་དེ་གཡས་ཀྱི་སངས་རྒྱས་གཙོ་འཁོར་ལ་ཐིམ། གཡས་ཀྱི་སངས་རྒྱས་གཙོ་འཁོར་དེ་རྒྱབ་ཀྱི་ཡུམ་ཆེན་མོ་གཙོ་འཁོར་ལ་ཐིམ། རྒྱབ་ཀྱི་ཡུམ་ཆེན་མོ་གཙོ་འཁོར་དེ་གཡོན་གྱི་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་གཙོ་འཁོར་ལ་ཐིམ། གཡོན་གྱི་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་གཙོ་འཁོར་དེ་མཐའ་སྐོར་གྱི་གྲུབ་མཐའ་རིས་མེད་ཀྱི་བླ་མ་ལ་ཐིམ། གྲུབ་མཐའ་རིས་མེད་ཀྱི་བླ་མ་དེ་དག་ཐམས་ཅད་བླ་མ་འོག་མ་འོག་མ་གི་མོས་གུས་ཀྱི་གདུང་ཤུགས་དྲག་པོ་ཡིས་གསོལ་བ་བཏབ་པས། བླ་མ་གོང་མ་གོང་མ་རིམ་པས་རིམ་པས་མར་འོད་དུ་ཞུ་ནས་གཅིག་གཅིག་ལ་ཐིམ། གཅིག་གཅིག་ལ་ཐིམ། གཅིག་གཅིག་ལ་ཐིམ་ནས་མཐར་རང་གི་དྲིན་ཅན་རྩ་བའི་བླ་མ་རྡོ་རྗེ་འཆང་གི་ངོ་བོ་རུ་བཞུགས་པ་དེ་ལ་ཐིམ། བླ་མ་རྡོ་རྗེ་འཆང་གི་ངོ་བོ་རུ་བཞུགས་པ་དེ་ལ། དེ་ནི་རང་གི་མོས་གུས་ཀྱི་གདུང་ཤུགས་དྲག་པོ་ཡིས་ཕར་ཐུང་ཐུང་ན་ཕར་ཐིམ་འགྲོ་བ་ལྟ་བུ་ཚུར་འབྲལ་མི་ཕོད་པའི་གསོལ་བ་བཏབ་པ་ལ་བརྟེན་ནས་བླ་མ་རྡོ་རྗེ་འཆང་དེ་ཉིད་ཀྱང་འོད་ཕུང་འོད་དུ་ཞུ་ནས་རང་གི་སྤྱི་བོ་ནས་ཚུར་སིམ་གྱིས་ཐིམ་ནས་དེ་རང་གི་སྤྱི་བོ་ནས་མར་ཐིམ་ནས་བླ་མའི་སྐུ་དང་རང་གི་ལུས་དབྱེར་མེད་དུ་འདྲེས། བླ་མའི་གསུང་དང་རང་གི་ངག་དབྱེར་མེད་དུ་འདྲེས། བླ་མའི་ཐུགས་དང་རང་གི་སེམས་དབྱེར་མེད་དུ་འདྲེས། མདོར་ན། བླ་མའི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་པོ་དེ་དག་ཐམས་ཅད་ཆུ་ཡི་ཐོག་ཏུ་ཆུ་བླུགས་པའམ་འོ་མའི་ཐོག་ཏུ་འོ་མ་བླུགས་པ་བཞིན་དུ་དབྱེར་མེད་རོ་གཅིག་ཏུ་འདྲེས་སོང་བསམ་པའི་ངང་ནས་དེ་ནི་ཉམས་ལེན་ཕྱག་རྒྱ་ཆེན་པོ་ཐོབ་པ་ཚོ་ཡིན་ན་ཏོག་ཙམ་དེ་ཉམས་ལེན་གྱི་ཐོག་ཏུ་མཉམ་པར་བཞག་ན། དེ་ནི་ཡང་དག་པ་དོན་དམ་པའི་སྐྱབས་འགྲོ་ཟེར་བ་སྐྱབས་འགྲོ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དོན་དམ་པའི་སྐྱབས་འགྲོ་ཡང་ཟེར། འབྲས་བུའི་སྐྱབས་འགྲོ་ཡང་ཟེར་བ། དེ་ནི་དེ་ནས་ཅུང་ཟད་ཙམ་གྱི་རྣམ་རྟོག་ཞིག་འཕྲོ་འདུ་གི་བར་ལ། དེ་ནི་སྐྱབས་ཡུལ་དེ་དག་ཐམས་ཅད་བསྔོ་བ་ཡི་དཔང་པོ་ལ་ད་ཅི་སྔོན་ལ་ཇི་ལྟར་གསལ་བཏབ་པ་བཞིན་དུ་ཁྲ་ལམ་ཙམ་གྱིས་ཡར་གསལ་བཏབ་ནས། ད་རེས་སྐྱབས་ཡུལ་ཚོགས་ཞིང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་མདུན་གྱི་ནམ་མཁའ་རུ་མངོན་སུམ་དུ་དེ་ནི་གསལ་བཏབ་པའི་སྤྱན་སྔ་རུ་བདག་གི་ལུས་ངག་ཡིད་གསུམ་སྒོ་གསུམ་གུས་པ་ཆེན་པོ་ཡི་སྒོ་ནས། དེ་ནི་ཕྱག་སྟོང་གཅིག་བཙལ་བའི་དགེ་བའི་རྩ་བ་འདི་ཡིས་གཙོ་བྱས་པས། གཞན་ཡང་འདས་མ་འོངས་ད་ལྟ་དུས་གསུམ་དུ་ལུས་ཀྱི་སྒོ་ནས་ཕྱག་བཙལ་བ་དང་། ངག་གི་སྒོ་ནས་སྐྱབས་འགྲོ་འདོན་པ་དང་ཁ་འདོན་བཟླས་བརྗོད་བགྱིས་པ་དང་། ཡིད་ཀྱི་སྒོ་ནས་དད་པ་མོས་གུས་དག་སྣང་ངེས་འབྱུང་སྐྱོ་ཤས་ལ་སོགས་པའི་ཀུན་ནས་བསླངས་ཏེ་སྟོང་པ་ཉིད་དང་སྙིང་རྗེ་ལ་སོགས་པའི་ཉམས་ལེན། མདོར་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་དགེ་བ་རྒྱ་ཆེ་འབྲིང་ཆུང་གསུམ་ཅི་དང་ཅི་བྱས་པ་དེ་དག་ཐམས་ཅད་འཕགས་པ་འཇམ་པའི་དབྱངས་དང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་སོགས་པ་རྣམས་ཀྱིས་མ་ནམ་མཁའ་དང་མཉམ་པའི་སེམས་ཅན་དེ་དག་ཐམས་ཅད་ལ་ཕན་པར་བྱ་བའི་ཕྱིར་དང་། བདེ་བར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཆེད་ལ་སོགས་པ་ལ་བསྔོ་བ་སྨོན་ལམ་རྒྱ་ཆེན་པོ་ཅི་ལྟ་བུ་ཞིག་མཛད་ཡོད་ན་ཡང་ད་ལྟ་ངས་ཕྱག་སྟོང་གཅིག་བཙལ་བའི་དགེ་བའི་རྩ་བ་འདིས་མཚོན་པའི་དུས་གསུམ་དུ་བསགས་དང་གསོག་འགྱུར་གྱི་དགེ་རྩ་ཐམས་ཅད་ཀྱང་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་ངན་སོང་གི་སྡུག་བསྔལ་ལས་ཐོན་ཏེ་སྲིད་ཞིའི་མཐའ་ལ་མི་གནས་པའི་ཟུང་འཇུག་ཁྱབ་བདག་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ་བསྔོ་བར་བགྱིའོ་བསམ་པའི་སྒོ་ནས། དེ་དགེ་བ་འདི་ཡིས་མྱུར་དུ་བདག་དཀོན་མཆོག་གསུམ་པོ་འགྲུབ་གྱུར་ཅིག་འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཞེས་པ་ལྟ་བུ་དང་། དེ་ནི་འཕགས་པ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཞེས་པ་ལྟ་བུ་དང་། བྱང་ཆུབ་ལྟུང་བཤགས་ཀྱི་ནང་ནས་ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ། བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ་ཞེས་པ་ལ་སོགས་པ་དེ་ལྟ་བུའི་ཚིག་ཟབ་མོ་ངག་ནས་འདོན། དོན་ཟབ་མོ་ཡིད་ལ་བསམ་ཞེས་པའི་སྒོ་དགོངས་ནས་དེ་ནས་བསྔོ་བ་སྨོན་ལམ་དེ་ཚོ་ནན་ཏན་དུ་བྱ། ལར་ནས་ཡང་དེ་ནི་དགེ་རྩ་ཐབས་ཀྱིས་ཟིན་པར་བྱེད་པ་སྦྱོར་བ་སེམས་བསྐྱེད་ཀྱི་དམ་པ་ཞེས་བྱ་བ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། ད་ལྟ་གོང་དུ་ཇི་ལྟར་བཤད་པ་བཞིན་དུ་དེ་སྨོན་འཇུག་གཉིས་ཀྱི་རྩིས་ཟིན་པ་ཡི་སྒོ་ནས་སྦྱོར་བ་སེམས་བསྐྱེད་ཀྱི་དམ་པ་དང་། དགེ་རྩ་རྐྱེན་གྱིས་མི་ཤིགས་པར་བྱེད་པ་དངོས་གཞི་དམིགས་མེད་ཀྱི་དམ་པ་ཟེར་ན་ཐུན་ཚུགས་པ་ནས་བཟུང་སྟེ་ཐུན་མ་གྲོལ་གྱི་བར་དུ་ཁ་ཡེངས་མིག་ཡེངས་ཀྱི་དབང་དུ་མ་སོང་བ། ལུས་དགོན་པ་བ་ལ་སེམས་ཚོང་འདུས་པ་ཟེར་བ་ལྟ་བུ་གི་དཔེ་ལྟར་དུ་མ་སོང་བ། ལུས་ངག་ཡིད་གསུམ་ཐམས་ཅད་ཀྱང་ཡ་མ་བྲལ་བ་བློ་གཅིག་སེམས་གཅིག་གིས་དེ་ནི་ནུས་ཤུགས་ཆིག་སྒྲིལ་དུ་བྱས་ནས་དམིགས་པ་མ་ཡེངས་པ་རྩེ་གཅིག་པའི་སྒོ་ནས་བྱེད་པ་དང་། དེ་ནི་དགེ་རྩ་མི་ཟད་ཅིང་གོང་ནས་གོང་དུ་འཕེལ་བར་བྱེད་པ་མཇུག་བསྔོ་བའི་དམ་པ་ཞེས་མཐར་ཐུན་གྲོལ་བའི་སྐབས་སུ་དགེ་རྩ་སེམས་ཅན་གྱི་དོན་དུ་བསྔོ་བ་དང་བཅས་ནས་དེ་ལྟ་བུའི་དམ་པ་གསུམ་དེ་ནི་ཤིན་ཏུ་ནས་ཀྱང་གལ་ཆེ་བ་ཡིན་པས། དམ་པ་གསུམ་གྱི་རྩིས་ཟིན་ན་ཐར་པ་ཆ་མཐུན་གྱི་དགེ་རྩ། དམ་པ་གསུམ་གྱི་རྩིས་མ་ཟིན་ན་བསོད་ནམས་ཆ་མཐུན་གྱི་དགེ་རྩ་ཞེས་གསུངས་པ་ལྟར་ཡིན་པས། དེས་ན་དུས་དང་རྣམ་པ་ཐམས་ཅད་དུ་དགེ་བ་རྒྱ་ཆེ་འབྲིང་ཆུང་གསུམ་ཅི་དང་ཅི་བྱས་པ་དེ་དག་ཐམས་ཅད་དམ་པ་གསུམ་གྱི་རྩིས་ཟིན་པའི་སྒོ་ནས་བྱེད་པ་ཤིན་ཏུ་གལ་ཆེ་བ་ཡིན་པས། འོ་དེ་ཡིན་ན་ད་དེ་ཡན་ཆད་ཕྱག་འཚལ་བའི་ཁ་ཐུག་གི་ཉེས་རིམ་མདོར་བསྡུས་པ་ཙམ་ཞིག་ཡིན་པས། དེ་བཞིན་དུ།